ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་བརྙན་ཐུང་འདི་ག་རེ་སྒང་ལ་ཡིན་ལབ་ན་ར་བ། ད་ད་ལྟ་ང་ཚོ་སྤུ་གུ་སློབ་གྲྭ་སི་ཊར་ཊི་བྱེད་འགྲོ་བྱེད་འདུག་གོ་ནང་ར། ཨ་ནི་དེབ་ད་ལྟ་དཔེ་ཀར་ཕོ་ལ་དཔེ་ཁེ་བོ་རག་གི་འདུག་ཡ། ཨ་ནི་འོ་འདི་སྐབས་འོ་འདི་གསལ་བསྒྲགས་བྱེད་དགོས་བསམ་སོང་། ད་ཀར་ཕོ་འདི་ཁེ་བོ་ག་འདྲ་རག་གོ་ལབ་ན་ཡང་ཁྱེད་ཚོ། ད་ངས་ཀར་ཕོ་སྐོར་ལ་འགྲེལ་བཤད་རྒྱག་རོགས། ད་ཀར་ཕོ་ལ་འདི་ལ་ད་ལྟ་ཨོན་ལའིན་ལ་སོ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 ་ཨིན་སི་ཀི་རིབ་བྱེད་རོགས། ཚང་མ་བྱེད་ཡང་ཀར་ནམ་བར་འདི་སླེབས་ཀྱི་རོགས། ཀར་ཕོ་སླེབས་པ་ད་གོ་འདི་ད་རེད་རེད། ཅ་ལག་འདི་ད་ད་ལྟ་དེབ་འདྲ་བོ་ཅིག་ན་ངས་ད་ལྟ་ད་ཁྱེད་རང་བར་མཐོང་གི་རོགས། ག་ཚོད་ག་ཚོད་ཡིན་མིན་རོགས། དེབ་ལ་དེབ་ཉོ་དུས་ག་ལ་ཡིན་སྒོར་མོ་900ཟེར་ན། ཨ་ནི་སྒོར་མོ་200མ་ཞིག་སྤྲད་འོང་འདུག་ཨ་ནི་གི་གསུམ་ཙམ་ཡིན་གྱི་རེད་ད་ཡ། 80%ཡིན་ན་གསུམ་དང་བརྒྱ་ཙམ་ཡིན་གྱི་རེད། གསུམ་འདི་བརྒྱ་ཡིན། 900འདི་པེ་ཤ་པུ་ར་སྤྲད་དགོས་རེད། 300འདི་སོ་སོ་ཨེ་ཀོན་ནང་འཛུལ་དགོས་རེད། ད་ནི་ཀར་ཕོ་ཀར་ཅིག་ཡོད་ར། དེ་ནང་འཛུལ་དགོས་རེད། དེ་ངས་འགྲེལ་བཤད་གཙང་མ་ཞིག་རྒྱག་དགོས་བསམ་སོང་། ཨ་ནི་ཀར་ཕོ་ལ་ཡང་ཕན་ཡོན་ག་རེ་ཡོད་ལབ་ན། ཁྱེད་རང་གི་ནང་གི་དབྱིན་ཡུལ་ལ་ཀར་ཕོ་ལ་སྒོར་མོ་60སྒང་ཉོས་ན། ད་60རམ་ཉོ་ཡ་ཡིན་ར། ཆུ་འགྲོ་ད་ནི་ཉོ་མི་པུ་ར་བྱེད་ན་ར། ནང་པོ་དུ་ཨོར་ལ་ཕི་རི་རེད་ཀར་ཕོ་ལ་ར། ད་ང་འགྲོ་ནི་ཀར་ཕོ་དེ་ལ་ཆུང་ཆུང་ཅིག་རེད། སྒོར་མོ་60ཉོས་ནང་པོ་དུ་ཨོར་ལ་ཕི་རི་རེད། ང་ཐག་རིང་པོ་འགྲོ་ན་ད་དེབ་འགྲོ་གི་འདུག་ད་ཨོ་ཕར་80%འགྲོ་འདུག་དེ་འདྲའི་ཀར་ཕོ་ཆུང་ཆུང་ལས་ཀ་ལག་པོ་རེད། ཀར་ཕོ་ཆེན་པོ་ན་ལས་ཀྱི་རེད་ཡ། ཨ་ནི་ཀར་ཕོ་ཆེན་པོ་ལ་འགྲོ་དུས་ཙམ་པ་ལ་ང་སེན་ནོར་ད་ང་སེན་ནོར་འགྲོ་གི་ར་ཀར་ཕོ་ལ། 150སྒང་150སྒང་ཉོས་ན་ཡང་ནང་པོ་དུ་ཨོར་ཡ་ཕི་རི་རེད། པེ་ཤ་ང་སྤྲད་འོང་མ་རེད། འོ་འདི་ཡག་པོ་དཔེ་རེད་ཀར་ཕོ་ལས་ར། ཨ་ནི་ཡང་ཀར་ཕོ་གཅིག་ག་རེ་ཡག་པོ་རོ། ཌ་རའིབ་ལས་ད་ཀར་ཕོ་ཌ་རའིབ་ལས་ཨོན་ལའིན་ལས་ཉོ་གི་རོ། ཀར་ཕོ་ཌ་རའིབ་ཉོས། ཨ་ནི་སྒོར་མོ་80ཉོས་ན་སྒོར་མོ་60མ་སྤྲད་འོང་མ་རེད། སྒོར་མོ་20ཁོང་ཚོ་ཨོ་ཕར་འགྲོ་ཡོད་རེད། སྒོར་མོ་10ཨོ་ཕར་འགྲོ་རྒྱུ་འདི་མཚམས་མཚམས་སླེབས་ཀྱི་རེད་བ། ཨ་ནི་ད་ངས་ད་ལྟ་སྟོན་འོང་ར། ཁོང་འདི་ཐེངས་མ་གཉིས་ང་སྤྲོད་ཡིན་པ། ང་ལ་ཨེ་ཀོན་གཉིས་ཡོད། གཅིག་ག་རེ་ན་ཀར་ཕོ་ལ་ང་ཚོ་དེབ་འདི་ཉོ་དུས་ཙམ་པ་ལ་ར། དེབ་ཉོ་དུས་ཙམ་པ་འདི་ཡང་བྲིས་ཡོད་རེད། རྐང་དྲུག་མ་ཞིག་ཉོ་ཆོག་གི་མ་རེད། ཨ་རག་འདྲ་བོ་ཡིན་ན་ཨོ་ཕར་ཡིན་ན་རྐང་བཞི་མ་ཞིག་ཉོ་ཆོག་གི་མ་རེད་ལབ་ཡ་འདི་ཡོད་ར། པེམ་པར་སི་འདྲ་བོ་ཉོས་ན་འདི་ག་མ་ཞིག་ཉོ་ཆོག་གི་མ་རེད་ལབ་བ་ལ་བྲིས་རེད། གསལ་པོ་དཔེ་ར། འདི་སྒང་ལ་ཉོས་ན་ཁྱེད་རང་སྒོར་མོ་9ཡིན་ན་9བིལ་ཕབ་དགོས་རེད། ཨོ་ཕར་འདི་ཡོད་མ་རེད། ད་འོ་འདི་གཅིག་འགྲེལ་བཤད་ཞིག་རྒྱག་གི་འགྲོ་སོང་ར། ཌ་རའིབ་འདི་ལ་འགྲོ་དུས་ཙམ་པ་ལ་ཌ་རའིབ་ལ་ཨོན་ལའིན་ནས་ན་ཨ་ནི་ཁྱེད་རང་གི་ཀོཌ་གི་ད་ཁོང་ཚོ་གི་20%སྒོར་མོ་20གི་ཕྱེད་ཆ་ཅིག་ཡོད་ར། འདི་ག་ལ་ཀོཌ་ཡོད་ར། ཀོ་པི་འདི་བྱེད་ར། ཨ་ནི་ཁོང་ཚོ་མནན་ན་ཨ་ནི་སྒོར་མོ་20ཆག་གི་རེད་ཡ། ཨ་ནི་སྒོར་མོ་60ནས་སྒོར་མོ་80ནས་60མ་སྤྲད་འོང་མ་རེད། འོ་ནི་ཀོ་པི་འདི་མནན་དགོས་རེད། འོ་འདི་ཚོ་ཀར་ཕོ་ལ་ར་ད་མ་ད་ཁོ་རང་ནི་དཔེ་ཡག་པོ་ཐོབ་ཐང་འདི་ཚོ་ཡག་པོ་དཔེ་འདི་ཚོ་ར། ང་ར་ད་མུ་མཐུད་ནས་ཀར་ཕོ་ཉོ་གི་ཡོད་ར། ད་གལ་སྲིད་སྤུ་གུ་ཡོད་མཁན་ཡིན་ན། སྤུ་གུ་ཆུང་ཆུང་ཡོད་མཁན་ཡིན་ན་ཀར་ཕོ་ལ་ཉོས་ན་དཔེ་ཁེ་བོ་རེད། པེམ་པར་སི་དང་ཚོ་ར། འོ་འདི་རེད། ཨོ་ཕར་ཡང་མཚམས་མཚམས་འདི་ཉི་མ་རྟག་པར་འདི་ཨོ་ཕར་ཡོད་མ་རེད་ཡ། ཡང་ཨ་ནི་འོ་འདི་རེད། ཨ་ནི་ངས་དེ་རིང་བརྙན་ཐུང་འདི་ཀར་ཕོ་གི་སྒང་ལ་ཡིན་ར། ག་འདྲ་ག་འདྲ་ཡིན་མེད། ངས་ག་རེ་ད་ཌ་རའིབ་ཉོ་དུས་ག་འདྲ་ཉོས་ཡིན་མེད། ཨོ་ཕར་སྒང་ལ་ག་འདྲ་ཉོས་ཡིན་མེད། འོ་འདི་སྒང་ལ་ཡིན་ར། ཚང་མ་ཨ་ནི་ཚང་མ་ད་ད་ལྟ་ཁྱེད་རང་ཨ་ནི་སྤུ་གུ་ལ་དེབ་ཉོས་ན་ཀར་ཕོ་ལ་ཉོ་ག་རྒྱུག་ལབ་ཡིན་པ། ཡ་ཡ། ཨ་ནི་སྟོན་གྱི་སྟོན་གྱི་བྱེད་དགོས་ཚང་མ། དེབ་ཉོ་ག་སླེབས་ཡོད། ཚེ་བ་ཟེར་སི་ཡོད། ཨ་ནི་འདི་ཨོ་ཕར་འདུག་རྐང་བཞི་ལ་སྒོར་མོ་9དང་པེ་50འདུག་གཅིག་དང་པེ་90རེད་ཤག 80%ཨོ་ཕར་འདུག་ཨ་འདི་སྒོར་མོ་7དང་བརྒྱ་དེ་ཨེ་ཀོན་ནང་འཛུལ་དགོས་རེད། རྐང་དྲུག་ཉོ་ཆོག་འདུག་དེ་སིགས་པོ་ཌོ་ཊ། འོ་དེ་རེད་ཤག་ད་འདི་ཉོ་ག་སླེབས་ཡིན་པ། ང་ཚོ་སྤུ་གུ་མང་པོ་ར་དེབ་འདི་དགོས་འདུག་ཁེ་བོ་རེད་འདུག་འོ་འདི་ཉོ་ག་སླེབས་ཡིན། ཨ་ནི་ཡང་ཁ་ཤས། འོ་འདི་གཅིག་པུ་ཅིག་80%ཡོད་ཤག་ར། ཨ་ནི་གཞན་པ་ཞིག་ལྟ་ག་འགྲོ། གཅིག་འདི་དེ། ཨ་དེ། གཅིག་དང་པེ་16འདུག་འདི་ལ་ཁེ་བོ་རེད་ད། གཅིག་དང་པེ་16། རྐང་དགུ་འདུག་ང་ཚོ་སྤུ་གུ་འདི་ཡ་ཡི་རྫོགས་ཤི་མ་ཤི་རྫོགས་རེད་ཡ། སྒོར་མོ་1ལ་ན་ཁེ་བོ་ར། རྐང་དགུ་ལ་མང་སུ་ཉོས་རེད། འོ་འདི་ཆ་ས་དེ་གཅིག་ཆ་ས་80%ཆེ་ཆ། ཡང་ལྟ་ག་འགྲོ་ར་ཞིམ་པོ་ཧོ། ཨ་ནི་འདི་ཚོན་ཁྲ་ཞིག་སྟེ། འདི་ཚོན་ཁྲ་ལ་སྒོར་མོ་2དང་པེ་60ནས་པེ་52ཞིག་ར། ང་ཚོ་སྤུ་གུ་གསུམ་ཡོད་ར། གསུམ་ལ་རེ་རེ་ཉོ་མ་རེད། འདི་གསུམ་རེ་རེ་ཉོ་པ། ཨ་ནི་ད་གི་པེན་སིལ་བྱེད་དགོས་འདུག་ར། ལྟོས་མི་དང་པེན་སིལ་བྱེད་དགོས། འོ་འདི་གཅིག་ཉོས་པ། པེན་སིལ་བྱེད་དགོས་འདུག་དེ། འདི་པེན་སིལ་རེད་འདུག་དེ་པེ་47རེད་ཤག 80%ཆགས་ནི་ར། ཡང་འདི་གསུམ་ཉོ། འདི། 80%ཆགས་འདུག་དེ། འདི་གཅིག་ཉོས་པ། ཨ་ནི་འདི་ལོ་ཕོར་དུ་གཅིག་དེ་པེན་འདུག་ཨ། དེ་ཀ་ལར་བཞི་ཡོད་རྒྱུ་ཞིག་འདུག་ཨ། སྒོར་མོ་3་འཛུལ་དགོས་རེད། ཀྲོ་རོ་4་སྤྲད་དགོས་རེད་ད། ཨ་ནི་འདི་ད་རྐང་དྲུག་མ་ཤི་ཉོ་ཆོག་གི་མི་འདུག་འདི་པེན་འདི་ཡག་པོ་ལྟ་ལོ། དེ་ལ་ལྟ་འདུག་ག་ལ་ཡག་པོ་ལྟ་མ་ཤི་ག་ཤི་ལ་ཡང་དྲུག་འདུག་ད། དེ་འདི་རུ་ད་ལྔ་འདུག་ཨ། དེ་འདི་འགྲོ་གོ་མར་བཞི་ཡོད་རྒྱུ་འགྲོ་གོ་དེ། སྤྱི་ལོ་བཞི་ཡོད་རྒྱུ་འདྲ་ད་དེ། འོ་དེ་རེད་ཤག་འདི་འོ་ཕར་ཤི་ར་འདིར་ཤི་དེ། འདི་གསུམ་འདུག་ཨ། འདི་ག་ཅི་རེད་ཤག་སྒོར་མོ་1་དང་དཔེ་བདུན་འདུག་རུ་ཤི་འདི་གཅིག་ལ། འདི་ཉོས་ཡིན་པ། ཨོ་ཆེན་པོ་བཏང་ཤག་གར་ལ་ངས་གྲུ་ལོག་ཡ། ད་ང་ཀར་ཕུ་ཅ་ལག་ཉོས་ཚར་ད་ར། འདི་གསུམ་འགྲོ་ན་ར་གནམ་གྲུ་ཤར་ཨོ་ཕར་གནམ་གྲུ་ཤར་ར། 80% ཨོ་ཕར་འདི་གནམ་གྲུ་ཤར་ར། ངས་འདི་གསུམ་འདི་ཨོ་ཕར་སྤྲད་མ་ཤི་ཁོ་ཚོ་ཟེར། འདི་ཡིན་གཅིག་མིན་གཅིག་ལྟ་ལོ། ཁྱེད་རང་ཅ་ལག་ཉོ་ར་ཀར་ཕུ་ལ། ངས་སྟོན་གོ་ར། དེ་ལ་བྲིས་རེད་དེ། ངའི་ཨེ་ཀོན་ན་ག་ཚོད་བཙུགས་ཤི་129་འཛུལ་དོ། ཨོ་ཕར་ཆགས་མི་གདའ། དེ་ར་ཡིན་ནའི་འདི་མིང་ཁྱད་མི་འདུག་ད་འདི་ཕར་རང་ཆ་ལོ་ཡ་རེད། པེ་ཤ་ཚུར་རེད་ཁོ་ཚོས་འདི་ལ་ཨོ་ཕར་མི་འདུག་འདི་ལ་70 80%ཨོ་ཕར་མི་འདུག་འདི་ཕར་རང་ཆ་ལོ་ཡ་རེད། ཨ་ནི་ཚུར་ལ་པེ་ཤ་རག་འདུག་བ། གཞན་པ་ཚང་མ་ཨོ་ཕར་འདུག་ངས་ལྟ་ཡིན་པ། འོ་འདི་རེད་ཤག་ལྟ་ལོ་ཁྱོད་རང་ཚོ་ཉོ་འདུག་ཡིན་གཅིག་མིན་གཅིག་ཨོ་ཕར་བྲིས་ཆ་འགྲོ་བ་བཞག་གི་རེད། ད་ནི་ཨོ་ཕར་ཡོད་མ་རེད། ཁྱོད་རང་ཚོ་ཡག་པོ་ལྟ་མ་ཤེས། ཨ་ནི་འདི་མོ་གོ་ལ་ཡ་ར་ད་དེ་ཁོ་ཚོ་གི་ཨེ་ཀོན་ན་པེ་ཤ་བླུགས་ཨ་འདི་བྲིས། འོ་འདི་རེད། ཨ་ནི་ལེན་ཙམ་པ། ཡ་ཡ་ཨ་ནི། ད་སྤུ་གུ་ལ་དེབ་དེ་ཚོ་པུ་ར་ཉོས་ཡིན་པ། ཨོ་ཕར་ད་ཡག་པོ་རག་སོང་། ཁྱེད་རང་ཚོ་ད་ཀར་ཕོར་འགྲོ་ན་ཨོ་ཕར་ཅི་ཆ་དཔེ་ཡག་པོ་ཆགས་ཤིག་དེབ་ཡོད། ཨ་ནི་ཡང་པེ་ཤ་གཉེར་ཚང་མ་སྤྲད་འོང་རེད། རྒྱུ་ལ་ཨེ་ཀོན་ན་འཛུལ་རེད། ཨ་ནི་སོ་སོ་འོ་དེ་བེད་སྤྱོད་བྱས་ལ། འོ་འདི་གཅིག་ལ་མི་འགྲོ། ཡ་ཡ་ཨ་ནི་ཚང་མ། ད་ང་ད་ལྟ་འདི་ཀར་ཕོར་ལ་ཡང་ངེད་ཀྱི་འདི་ཨོན་ལའིན་ནས་ད་ལྟ་ཌ་རའིབ་ལ་ར་དེང་སང་ཌ་རའིབ་ལ་ཅ་ལག་ཉོས་ན་སྒོར་མོ་80་ཉོས་ན་སྒོར་མོ་60་ཨོ་ཕར་འདུག་སྒོར་མོ་20་ཨོ་ཕར་འདུག་ད། ཨ་ནི་ངས་ཁ་ཚ་ཐེངས་མ་ཞིག་ཉོས་ཡིན་པ། ད་ད་ལྟ་སྒོ་ནས་ཉོས་ཡིན་པ། ཨ་ནི་འོ་འདི་ངས་སྟོན་གི་ལ་ཆོག་ར། ད་འདི་ཐེངས་མ་གཉིས་པ་རེད། སྒོར་མོ་22་ཐམ་པ་རག་སོང་། ཨ་ནི་ལམ་སང་ཉོས་ཡིན་པ། ཅ་ལག་ནམ་དུ་ཉོས་འདི་ཕ་གི་ལས་ནམ་དུ་བྱས་ཕྱིན་པ། ཡ་ཡ། ད་ཀར་ཕོར་ཅ་ལག་ཉོས་ཚར་པ། ཨོ་ཌར་དེ་ཚོ་ནང་ལ་བཏང་ཡ་དེ་ཚོ་བཏང་། ཀར་ཕོར་གྱི་ཌ་རའིབ་ཅ་ལག་ལེན་དེང་སང་ཁྱེད་རང་གི་ཀར་ཕོར་ཌ་རའིབ་ལ་ར་ཀར་ཕོར་ཌ་རའིབ་ལ་ཨོན་ལའིན་ནས་ཉོས་ན་ར། སྒོར་མོ་80་ཉོས་ན་ཨ་ནི་20་ཧྥི་རི་རེད་འདུག་ར། ཀར་ཕོར་20་ནང་མཉམ་གྱི་ར། ཨ་ནི་འོ་དེ་ཧྥི་རི་རེད་ཤག་སོ་སོ་གི་ཨོན་ལའིན་ལ་ཅ་ལག་ཉོ་གི་ར། སོ་སོ་ཀར་ཕོར་ག་ཅིག་ཀར་དེ་ཡོད་ར། འོ་དེ་ནང་ཨོན་ལའིན་ནས་བརྒྱུད་ད་ར། ཚང་མ་མཐོང་གི་རེད། ཧྥི་རི་ག་ཚོད་ག་རེ་ཡོད་མེད་ར། འོ་དེ་ཚང་མ་མཐོང་གི་རེད། ཨ་ནི་འོ་དེ་ཡག་པོ་འདུག་ལབ་ཡིན་པ། ང་འོ་དེ་ཉོས་ཡིན་པ་དེ་རིང་། དེ་རིང་འོ་དེ་ལེན་ཤུ་པ་ར་ལ་དེབ་དེ་ཚོ་ཚང་མ་ཉོས། དེབ་དེ་ཚོ་དཔེ་ཡག་པོ་ཆགས་ཤག་ར། ད་ཁྱེད་རང་ཚོ་ད་སྤུ་གུ་སློབ་གྲྭ་དེབ་ཉོ་ན་ད་ལྟ་དཔེ་ཡག་པོ་ཆགས་ཤག་ཨ་ནི་ད་ཉོ་ག་འགྲོ་ན་ཏག་ཏག་རེད་རེད་ཤག་ཨ་ནི་དེབ་ར་ཁོ་རང་གི་དེབ་ཉོ་དུས་ག་ལ་80%ཕྱེད་ཆ་བཏང་གི་འདུག་འདི་སྐབས་ལ་ཡག་པོ་ལྟ་ལོ་བ་ལ་རྐང་དྲུག་མ་ཞིག་ཉོ་ཆོག་གི་མ་རེད། རྐང་འདི་ག་མ་ཞིག་ཉོ་ཆོག་གི་མ་རེད་བྲིས་ཡོད་རེད། ཁྱེད་རང་གི་རྐང་དྲུག་མ་ཞིག་ཉོ་ཆོག་མ་དྲུག་མ་ཞིག་མ་ཉོ་ཞིག་བདུན་ཉོས་ན་བདུན་པ་དེ་ལ་ཨོ་ཕར་ཡོད་མ་རེད་ད། འོ་འདི་རེད། ཨ་ནི་ཁོང་ཚོ་ཡང་ཅ་ལག་འདྲ་མི་འདྲ་བཞག་གི་རེད་ད་ར། ཨོ་ཕར་ཡིན་མདོག་མདོག་ཡང་ད་དུང་ཨོ་ཕར་ཡོད་མ་རེད་ར། འོ་འདི་པའི་ཡོད་རེད། ཡག་པོ་ལྟ་མ་ཞིག་ཉོ་དུས་ཙམ་པ་ར། ཅ་ལག་ཉོས་ཙམ་ཇུས་ལ་བིལ་ཡག་པོ་ལྟ་ལོ། བིལ་ནང་པར་མཐོང་གི་རེད། ཁྱེད་རང་ཨོ་ཕར་རག་འདུག་རག་མི་འདུག་ག་ཚོད་རག་འདུག་པུ་ར་ཧ་གོ་ཡོད། འོ་འདི་རེད། འོ་འདི་གཅིག་ལ་ངས་འཕྲོས་སོང་། ད་ལྟ་ད་དཔེ་ཡག་པོ་ཆགས་ཤག་ཀར་ཕོར་ལ་ནོ་འདི་ཉོ་ག་འཇོག་ང་ཕལ་ཆེར་པུ་ར་ཅ་ལག་ཀར་ཕོར་ཉོ་གི་ཡོད། ཀར་ཕོར་འདི་དཔེ་ཡག་པོ་རེད་ཅ་ལག་ཡོད། འོ་འདི་རེད་ཤག་ཨ་ནི་ད་ད་ལྟ་ནང་ཅ་ལག་ནང་ཆ་ཨོར་ཙམ་པ་ཀར་ཕོར་ཌ་རའིབ་འདི་ད་ཨོར་ཐུབ་མ་ར། སོ་སོ་ཀར་ཕོར་ཌ་རའིབ་ལ་སླེབས་རྒྱུ་ར་ག་རི་ཡོད་དང་འདུག་ཤིང་སླེབས་རྒྱུ་ར་ཡ། འོ་འདི་འདི་ཅ་ལག་འདི་རེད། གཞན་པ་དེ་ཚོ་ཅ་ལག་པར་ནང་བཏང་ཡིན་པ། ཨ་ནི་ཅ་ལག་གཅིག་བུ་ནང་དུ་བཏང་ཡིན་པ། ཁ་ཤས་ལ་ན་དེབ་དྲུག་མ་ཞིག་ཉོ་ཆོག་གི་མི་འདུག་ར། མི་གཅིག་ལ། དེབ་དྲུག་ལ་འདུག་ག་ལ་དེབ་གཅིག་ནང་ལ་དེབ་བཞི་ཞིག་འདུག་དེབ་བཞི་ཞིག་འདུག་ང་ཚོ་སྤུ་གུ་ལ་མེན་ད་ཀོ་ལེཇ་དང་འདྲ་ཆགས་འདུག་ག་ལ། 96་པེཇ་པེཇ་96་ནམ་དུ་ལ་24་དེ་32་དེ་ཉོ་དགོས་འདུག་ཨ། ནོ་དེ་དེབ་དེ་ད་ལྟ་དཔེ་ཡག་པོ་ཆགས་ཤག་ར། དེབ་རྐང་བཞི་ལ་ནི་ད་སྒོར་མོ་2་ཙམ་ཞིག་ཤག་ཉོས་ན་སྒོར་མོ་ག་ཚོད་ཤག་དགུ་དང་ག་ཚོད་ཅིག་རེད་ཤག 80%་ཆགས་ན་སྒོར་མོ་2་ཙམ་ཞིག་ཤག་ར། འོ་འདི་རེད་ཤག་དཔེ་ཡག་པོ་འདུག་ར་ཨོ་ཕར། འོ་འདི་འདུག་ཨ་ནི། ད་འོ་འདི་ད་དཔེ་ཡག་པོ་ཆགས་ཤག་ཨོ་ཤང་དེ་མ་ད་ད་ལྟ་40%་འདུག་ཆགས་ཤག་བསམ་སི་ཡ། ཀར་ཕོར་ད་ལྟ་དཔེ་ཡག་པོ་ཆགས་ཤག་80%་ཆགས་ཤག་ཨ་ནི་ཚང་མ་ཉོ་ཆ་རྒྱག་ཡིན་པ། ཁ་འདི་ངས་ལ་རྒྱག་ཡ་འདུག་ང་ཚོ་MUS་ལ་ཉོ་ག་འགྲོ་པ་ཅ་ལག་ཚང་མ་ཡོད། ད་ཡིན་ནའི་ད་ད་ལྟ་དེ་ལ་ཉོ་ཅ་ལག་ཉོས་ཙང་ཡིན། MUS་ལ་ཡང་ཅ་ལག་ཁ་ཤས་རག་མ་སོང་། ད་ལྟ་པུ་ར་ཀར་ཕོར་ལ་ཉོས་ཡིན་པ། འོ་འདི་རེད། ཁྱེད་རང་ཚོ་MUS་ལ་འགྲོ་འགྲིག་གོ་ད། MUS་ལ་ད་ལྟ་སློབ་གྲྭ་ག་ཅིག་པུ་ར་ཅ་ལག་རག་གི་ཡོད། འོ་འདི་རེད། ཡ་ཡ་ད་ང་བཱས་སྒུག་བསྡད་ཡོད། ད་ང་ཀར་ཕོར་ལ་འགྲོ་བསྡད་ཡོད་ར། ནས་ཡ། ད་ཡང་ཀར་ཕོར་གྱི་ཅ་ལག་འགྲོ་འགྲོ་གི་ཡོད་ད་ར། ཨ་ནི་ཨིན་ཕོར་མེ་ཤན་ག་དྲི་ན་དྲི་ས་ན་ད་དེ་རིང་ད་ ད་ལྟ་འགྲོ་ན་ཀར་ཧྥུར་གྱི་ཨོན་ལའིན་ལ་ཅ་ལག་ཉོས་ན་ར་བ། ལིབ་རེ་ཛོན་ལ་ཀར་ཧྥུར་ཌ་རའིབ་དང་ཌ་རའིབ་ག་རི་ནང་བཏང་ནས་ཅ་ལག་གི་ཁ་འགྲོ་ཡ་ཞིག་འདུག་དེ་དེ་རིང་ད་ལྟ་དེ་ལ་སྒོར་མོ་20་ཨོ་ཕར་འདུག་ཨ་ནི་ཌ་རའིབ་ཡོད་པ་ཨ་ནི་སྒོར་མོ་20་ཐོབ་ཐང་ནི་ང་རང་ལེན་ཡིན་འདུག་ད་ད་ལྟ་ལེན་ག་འགྲོ་བསྡད་ཡོད། ཨ་ནི་ག་འདྲས་ལེན་དགོས་མིན་པར་སྟོན་དགོས་ར། ཨོན་ལའིན་ལ་སོ་སོ་ཉོ་ཡ་རེད། པེ་ཤ་སྤྲད། ཨ་ནི་ཨེ་པོ་ད་ཆུ་ཚོད་དེ་སོ་སོ་བདམས་ཡ་རེད། ཆུ་ཚོད་ག་ཚོད་ལ་ལེན་ག་ཡོང་ཡ་ལ་ཡ་བརྗོད་ར། ད་ངས་དེ་རིང་སྔ་པོ་བདམས་པ་ཆུ་ཚོད་9་པ་བདམས་པ། འོ་དེ་ད་ད་ལྟ་ང་འགྲོ་བསྡད་ཡོད་ར། སི་ཊེ་ཤན་ཁ་ཤས་ཤིག་ལ་སླེབས་ཀྱི་རེད། བྷ་སི་གཉིས་བརྗེ་དགོས་ང་ལངས་ཡོད། སྤྱིར་བཏང་ནས་ཀར་ཧྥུར་འོ་དེ་ལ་སོ་སོའི་ལངས་ཡས་ཡོད། ཀར་ཧྥུར་འོ་ཡིན་ན་སྒོར་མོ་60་སྒང་ལ་ར། ཨ་ནི་ཅ་ལག་ཉོས་ན་ནང་བར་དུ་སྐྱེལ་ལ་ཧྥི་རི་རེད། པེ་ཤ་སྤྲད་པ་མ་རེད། ད་ཀར་ཧྥུར་ཐག་རིང་པོ་འགྲོ་ཡོད་ན་ང་རང་སེན་ནོ་ར། སེན་ནོ་འགྲོ་ཡོད་ན་150་ཡོད་རེད། 150་ཉོས་ན་ནང་གི་ནང་བར་དུ་འོ་རེད་ལ་ཧྥི་རི་རེད་བ། ཨ་ནི་ཀར་ཧྥུར་ཌ་རའིབ་ཡོད། ད་ད་ལྟ་ངའི་ཌ་རའིབ་དེ་ཅ་ལག་ཉོས་ར་བ། ཨ་ནི་སྒོར་མོ་20་ང་ལ་ཨོ་ཕར་ཡོད། ཨོ་ཕར་འདུག་ཨོན་ལའིན་དང་། ཨ་ནི་ངས་ཀྱི་འོ་དེ་ཉོས་ཡིན་པ། ད་ད་ལྟ་ལེན་ག་འགྲོ་བསྡད་ཡོད། ཨ་ནི་ངས་ག་འདྲས་ག་འདྲས་བྱེད་དགོས་སྟོན་འོ་ར། ད་ང་ད་ལས་འགྲོ་འདུག་ད་ང་དེ་ལས་ར། ཨ་ནི་འདིར་ཌ་རའིབ་དེ་བྲིས་འདུག་ཨ་དེ། ཨ་ནི་དེར་འགྲོ་དགོས་རེད། ད་ཌ་རའིབ་ལེན་ན་ད་སོ་སོ་སོ། དེ་དེར་འགྲོ་རེད། དེ་ཌ་རའིབ་བྲིས་པ། ཁྱེད་ཚོ་ཡང་སླེབས་མ་མྱོང་ན་ད་དེར་འགྲོ་རེད། ཨ་ནི་དེ་རིང་ད་ལྟ་ཨོན་ལའིན་འདི་ཉོས་ན་ར། ཨ་ནི་འདི་ཆགས་ཤག་50། སྒོར་མོ་20་རག་འདུག་ར། ཁོ་རང་གི་ཏུའུ་དང་འདི་ཀོཌ་འདི་ཀོ་པི་བྱས་ནས་འདི་བྱས་རེད། ཡ་ནེམ་ས་དེ་མི་འདུག་ག་ཡིན་ན། ནམ་རྒྱུན་ནེམ་ས་དེ་ཡོད། རྒྱབ་ལོགས་དེ། ནེམ་ས་མི་འདུག་ནེམ་ས་མི་འདུག་སྐད་ཆ་ཞིག་དྲིས། ནམ་རྒྱུན་ནེམ་ས་དེ་ལ་ཡོད་པ་ར། སྒོ་རྒྱག་ཤིག་དེར་ནེམ་དགོས། པཱས་པོར་དེ་འདུག་ད་ཕར་འགྲོ་ད། འདི་འདི། འདི་པ་རུ་དེ་ལ་ར་མི་སྡོད་ད་ཤི་ད། ཉི་མ་འདི་ནེམ་སེར་སུ་སུ། སུ་སུ་གི་ནེམ་སེར་དུ་ར་ནང་འདི་ནེམ་ར། ཨ་ནི་ཁོ་རང་གི་སྐྱེ་ག་ལི་ཕྱི་ལོགས་ལ་ཡོད། ང་དེ་རིང་ནེམ་སེར་ཅིམ་ར་ཤ་ཅིག་དེ་ནེམ་ས་ཅི་དེ་ག་རི་དེ་བཞག་ས་ད་དེ། ག་རི་དེ་བཞག་ཡ་ག་རི་ཡོད་མེད་ང་ཚོ་ག་རི་ཡོད་མ་ར་དེ་ནང་ཁྱི་འགྲོ་རེད། Bonjour. Pour la livraison. Pardon ? Parce que མི་ཞིག་འདུག་ཨུ་ལ། Ah, d'accord. ནེམ་ད་སོང་ཟེར་ཨ། དེ་ནེམ་མེད་བྱོས་ཟེར་བ། ནེམ་མ་ཡིན་ན་ཁ་ཅིག་ལོག་ཡང་འདུག་སོ་སོ་ཀོཌ་ལི་ར་མེ་སེ་ཇི་ལི་ར་ལེན་ག་ཤོར། འོ་འདི་ནམ་བར་ཞིག་འདུག་འདི་ནེམ་དགོས། ཨ་ནི་ཁོ་རང་ཚོ་ཡང་ཚོ་ཕྱི་ལོགས་སྒུག་བསྡད། ཨ་ནི་སྐྱེལ་ག་ལི་ར། ད་ད་ལྟ་འགྲོ་ན་ནེམ་དགོས་རེད་ས། དེ་དེ་ནེམ་ས། འདི་ཅིག་ལ་ས། Bonjour. Ah, pour le drive, livraison. Pardon ? Pour le drive. Pour un drive ? Oui. Oui, donc votre place via le SMS, vous l'avez écouté ? Oui, j'ai reçu. Pardon ? Mon collègue va venir vous voir. D'accord, merci. ད་གར་སོ་སོ་ཞིག་ལ་བ་ད་མེ་སེ་ཇི་SMS་ལིག་འདུག་མེ་སེ་ཇི་ཁྱོད་རང་ཅ་ལག་ལས་ལ་ནི་ཡོད། འོ་འདི་ནེམ་དགོས་འདུག་ཨ་ནེམ་ར། Je suis garé ལས་ནེམ་དགོས་འདུག་ཨ་འདི་ཇུ་ལ་ར། ཨ་འདི་དོ་ number 1, 2, 3, 4 འདི་དོ། ཨ་ནི་ང་ནམ་བར་1་ནེམ་ཡིན་པ། ཨ་སོ་སོ་འདོད་པ་རེད། འོ་6་བར་དུ་7་བར་དུ་འདུག་ ནམ་བར་1་ལེན་པ། ད་ངས་ཅ་ལག་དེ་ལི་རེད། ནམ་བར་1་དེ་ལི་རེད། ང་ལེན་ན་འགྲོ་ཡག་འོང་རེ་རེད་ཤག་ཨ་ནི་གསར་པ་བཟོས་ཤག་སྔོན་མ་ནི་ཡག་པོ་བདེ་བོ་རེད་ཡ། ཕ་གི་ལ་ཀོཌ་SMS་སླེབས་རྒྱུ་བརྗོད་ར། འོ་དེ་ན་ནམ་བར་བྲིས་ད་ར། ནམ་བར་དེ་ནེམ་ཁོ་རང་སྐྱེ་ཀ་ལི་ང་ཚོ་དེ་སྒུག་དེ་ཡོད་ཤག་ད་ལྟ་ཡིན་ནི་མ་རེད་ཤག་ད་ད་ལྟ་གསར་པ་བཟོས་ཤག་ར། ཁོ་ཚོ་གི་ག་རེ། SMS་སླེབས་རྒྱུ་དེ་ལ་ཀི་ལིག་བྱེད་ར། ནི་ཝལ་ལྗང་ཁུ་འདུག་ཤག་དེ་ཀི་ལིག་བྱེད། དེ་ནས་ནི་ཇི་སི་བི་ག་རེ་དེ་ནེམ། ཨ་ནི་ཁྱེད་རང་གི་ནམ་བར་ག་ཚོད་ཡོད་མེད། སོ་སོ་ག་ཚོད་བདམས། ནམ་བར་2 3 4་ག་ཚོད་བདམས་བདམས། ནམ་བར་1 2་ལ་མི་ཡོད་ན་3་བདམས་དགོས་ཡོད་པ་ར། 3་དེ་བདམས། ཨ་ནི་ནི་བྱས་ཤག་ལེན་ཤག་ད་ང་ཚོ་སྒུག་བསྡད་ཡོད། ཕ་གི་སླེབས་བསྡད་ཤག་དེ་སླེབས་སོང་། ད་སླེབས་སོང་། ད་སླེབས་སོང་། ལེན་ཚར་ཡིན་པ། སྐད་གཉིས་དེ་ཁོང་ཚོས་བསྡད་ཤག་ང་ཚོ་ལེན་ཚར་དེ། ཨ་ནི་ཕ་གི་ལ་ཨོ་མ་ཉོས་པ། ཨོ་མ་མ་འདུག་ཤག་ཡོད། འོ་འདི་རེད། སྒོར་མོ་80་ཉོ་དགོས་འདུག་ར། 80་ཉོས་ན་20་ཨོ་ཕར་ཤག་60་མ་སྤྲད་དགོས་འདུག་འོ་འདི་རེད། ཨོ་མ་འདི་འདུག་ཡོད། ཡག་པོ་འདུག་ཡོད། འོ་འདི་ཉོས་ཡིན། ཡ་ཡ་ད། ད་ལོག་འདྲེན། ད་དེ་ཀར་ཧྥུ་དེ་ག་རང་ཅིག་ལྟ་ཡིན་པ། ཅ་ལག་ག་རེ་ཨོ་ཕར་འདུག་ཅིག་ལྟ་ག་འགྲོ་ཡིན། ཡ་ཡ། སྟོན་གི་འདུག་བྱུང་ལོ། ནང་དེ་ར་གྲོད་ཁོག་ཡོད་ལྟོགས་སོང་ར། འདི་ས་ལཌ། འདི་འབྲས་དཱལ། འདི་ཕག་ཤ། ངའི་ཕེ་བ་རི་ཊི། ད་ཁ་ལག་ཟ་དེ་གྲོད་ཁོག་ཡོད་ལྟོགས་སོང་། གྲོད་ཁོག་ལྟོགས་སོང་། ཐུགས་རྗེ་གནང་། ཡ་ད་འདི་ཟས་ཡིན་པ་དེ། དེ། ང་ཚོ་རྒྱ་གར་འདི་ཡག་ཤི། ཡ་ཡོད་ཕི་རི་ཟེར། བཀྲ་ཤིས་སྐད་ཏིས་མ་བཏང་། དེ་ད་དེ་ཤི་དེ་བཀྲ་ཤིས་སྐད་ཏིས་མ་བཏང་། ཨོ་ཕྱི་ད་དེ་ཤི། བཀྲ་ཤིས་འདི་ཟ་ད། བཀྲ་ཤིས་ལེ། འདི་ཟ། འདི་ཏེས་ད། ད་སེ་གཅིག་ཟ། Aba, ma goûter.